མཚམས་འདིར་བྱམས་པ་དང་པོ་དེ་བཤད་ན། ད་དང་པོ་དེ་སེམས་ཅན་ལ་དམིགས་པའི་བྱམས་པ་དེ་གསུང་གི་འདུག་ཨ། དེ་ཡང་དམིགས་པའི་ཡུལ་ནི་སེམས་ཅན་ཐམས་ཅད་དོ། རྣམ་པ་ནི་བདེ་བ་དང་འཕྲད་པར་འདོད་པའི་བློའོ། དེ་ཡིས་བསྒོམས་པའི་ཐབས་ནི་རྩ་བ་དྲིན་དྲན་པ་ལ་རག་ལས་པ་ཡིན་པས་སེམས་ཅན་ཐམས་ཅད་ཀྱི་དྲིན་བསམ་མོ། ད་འདི་ནི་མར་ཞུས་བཞག་ན་གོ་བདེ་བོ་ཡོད་རེད། དེ་ལ་ཚེ་འདི་ལ་དྲིན་ཆེ་ཤོས་ནི་རང་གི་མ་ཡིན་ཏེ། མ་ཡི་དྲིན་ཅི་ཙམ་ཡོད་ཅེ་ན། དང་པོ་ལུས་བསྐྱེད་པའི་དྲིན། གཉིས་པ་དཀའ་བ་སྤྱད་པའི་དྲིན། གསུམ་པ་དེ་རང་ལ་སྲོག་བྱིན་པའི་དྲིན། བཞི་པ་དེ་འཇིག་རྟེན་བསྟན་པའི་དྲིན་དང་བཞི་ཡོད་པ་ལས། དང་དེ་ལྟར་ཡང་འཕགས་པ་བརྒྱད་སྟོང་པ་ལས། ཅིའི་ཕྱིར་ཞེ་ན། མ་འདིས་བདག་ཅག་ལུས་བསྐྱེད་པ། འདིས་ནི་བདག་ཅག་གི་ཆེད་དུ་དཀའ་བ་སྤྱད་པ། འདིས་ནི་བདག་ཅག་ལ་སྲོག་བྱིན་པ། འདིས་ནི་འཇིག་རྟེན་ལ་དང་ནི་འཇིག་རྟེན་བདག་ཅག་ལ་འཇིག་རྟེན་པའི་ལམ་མ་ལུས་པ་ཡོངས་སུ་སྟོན་པ་ཡིན་པ་རེད། ཞེས་གསུངས་སོ། དེ་ལ་དང་པོ་ལུས་བསྐྱེད་པའི་དྲིན་ནི་བདག་ཉིད་ཀྱི་ལུས་འདི་དང་པོ་ནས་བོངས་ཚད་རྫོགས་པ་ཤ་ལུས་སྐྱེས་པ་ཁ་དོག་ལེགས་པ་ཞིག་བྱུང་བ་མི་གདའ་སྟེ། མ་ཡི་ལྟོ་བ་མེར་མེར་ནུར་ནུར་གྱི་རང་བཞིན་ལས་ཁད་ཀྱིས་དྭངས་རིམ་གྱིས་མ་ཡི་ཤ་ཁྲག་གི་བཅུད་ཀྱིས་ནི་བསྐྱེད། ཟས་ཀྱི་དྭངས་མས་ནི་སྤེལ། ངོ་ཚ་དང་ན་ཚ་དང་སྡུག་བསྔལ་ཐམས་ཅད་བཟོད་པར་བྱེད་པ་ལས་གྲུབ་པ་ཞིག་ཡིན། ཕྱིར་སྐྱེས་ནས་ཀྱང་ཆུང་ཕུ་བོ་ཙམ་ནས་གསོ་སྐྱོང་བྱས་ནས་ཆེས་གཡག་པ་ཙམ་བར་དུ་བསྐྱེད་པ་ཡིན་ནོ་ཟེར། ང་ཚོ་ཨ་མའི་ཁོག་པ་ནས་མར་ཐོན་ཡོང་དུས་ནས་ཡང་ནི་ལུས་ལ་རྒྱན་ཆ་བཏགས། དེ་ནས་གོས་ལོག་རྫིག་པོ་དེ་འདྲ་གོན། ཨ་ནི་ཅིག་ཧང་གོ་དང་རྫིག་པོ་དེ་འདྲ་གོན་ནས་མིག་ཤེལ་གོན་ཡ་ཞྭ་མོ་གོན་ནས་ཐོན་ཡོང་བ་དེ་འདྲ་མ་རེད་བ། རྒྱབ་ལ་ཡ་དེ་ནས་ཅིག་ལག་པ་ལ་ཡ་བི་རིབ་ཀེ་སི་འཁྱེར། དེ་ནས་ཆུ་ཚོད་རོ་ལེག་སི་དེ་འདྲ་བཏགས་ནས་དེ་ནས་ཨ་མའི་ཁོག་པ་ནས་མར་ཐོན་གྱི་ཡོད་མ་རེད། རེད་ཡིན་དུས་ཙམ་པ་ལ་ཡ་མར་སྐྱེས་ཚར་བའི་སྐབས་སུ་ལ་ཡ་དེ་ནས་ན་ན་ཁྲུག་ཁྲུག་ཤུག་ཤུག་ཞིག་ཐོན་ཡོང་གི་རེད། དེ་ནས་ཅི་ཟེར་ད་ཨ་མའི་ཁོག་པ་དང་པོ་ཆུང་ཆུང་སྒང་ནས་ཡར་གསོས། དེ་ནས་ཨ་མ་ཁོ་རང་ཨ་མ་རང་ཉིད་ཀྱིས་ཡང་དེ་ནས་ཅིག་ག་རེ་ཟེར་བ་རེད། ད་ངོ་ཚ་དང་སོ་སོའི་ན་ཚ་མང་པོ་ཅིག་སྡུག་བསྔལ་མང་པོ་ཅིག་ཡོང་བ་རེད། དེ་ཚོ་གྲས་ལ་ཡ་བཟོད་པ་སྒོམ། དེ་འདྲ་བྱས་པ་རེད་བ། བཟོད་པ་སྒོམ་དཀའ་ལས་མང་པོ་ཞིག་སྤྱད་ནས་སོ་སོ་སྐྱེས་པ་རེད། སྐྱེས་ཚར་ན་ཡང་དཔེ་ཆུང་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ད་ཅིག་ཕྱོགས་རེ་ནང་ལ་ཤོང་ཙམ་ཞིག་ད་ཡོད། དེ་འདྲ་ཅིག་ནས་ད་ཅིག་གསོ་སྐྱོང་བྱས་ནས་ཅིག་ཟས་ཀྱི་དྭངས་མས་སྤྲད། ད་ནི་ཅིག་ཟས་ཡ་རང་ཡ་ཟ་དེ་ཡང་ཨ་མ་མོ་རང་གི་ཟ་ཡང་ཟ་མ་འདྲ་བ་ཅིག་དང་ད་ནི་ཅིག་འཐུང་མ་འདྲ་བ་ཅིག་སྤྲད་ཀྱི་ཡོད་པ་རེད་མ་གཏོགས། ད་ནི་ཅིག་ཟ་ཉན་མ་ཟ་ཟ་མ་འདྲ་བ་ཅིག་ད་སྤྲད་པ་མ་གཏོགས་རྙིང་པ་དང་རུལ་པ་སོ་སོ་གི་ད་ཅིག་ཟ་ཉན་མེད་པ་དེ་འདྲ་བུ་ལ་ཡ་གསོ་སྐྱོང་བྱས་ནས་སྤྲད་བཞག་པ་དེ་འདྲ་མ་རེད། དེ་ལ་བརྟེན་ནས་ཆུང་ཕུ་བོ་ཙམ་ནས་ཆེ་ཆུང་ཟེར་ནས་ད་ལྟ་ང་རང་ཚོ་ལུས་རྩལ་རྫོགས་ནས་ཆེན་པོ་ཆགས་ཅིག་སོ་སོ་ཕ་མ་ལས་ང་རང་གཟུགས་པོ་ཆེ་ཟེར་གྱི་འགྲོ་བསྡད་ཡ་དེ་དེ་ནི་མ་ཡི་དྲིན་རེད་གསུང་གི་ཡོད་པ་རེད། དེ་ནས་གཉིས་པ་དེ་དཀའ་བ་སྤྱད་པའི་དྲིན། བདག་ཅག་དང་པོ་ནས་གོས་གྱོན། རྒྱན་བཏགས། ནོར་སྐལ་བཟུང་། རྒྱགས་ཕྱེ་ཁུར་ནས་འོངས་པ་མི་གདའ་སྟེ། ཁ་དྲོད་ཟུང་ཅིག་མ་ལགས་པར་ནོར་རྫས་ཀྱི་དངོས་པོ་ཅི་ཡང་མེད་པར་སྟོང་སང་ངེ་བྱས་ནས་འདྲིས་པ་མི་གཅིག་ཀྱང་མེད་པར་ངོ་མི་ཤེས་ཡུལ་དུ་འོངས་པའི་དུས་སུ་མས་ལྟོགས་སུ་མ་བཅུག་པར་གོས་གོན། ཟས་བྱིན། སྐོམ་དུ་མ་བཅུག་པར་བཏུང་བ་བླུད། འཁྱགས་སུ་མ་བཅུག་པར་གོས་གོན། ཕོངས་པར་མ་བྱས་པར་ནོར་བྱིན། དེ་ཡང་རང་ལ་མི་མཁོ་བར་བུ་ལ་བྱིན་པ་ལྟ་བུ་མ་ཡིན་ཏེ། རང་གི་ཟ་མ་འདྲ། བཏུང་མ་འདྲ། གོན་མ་འདྲ། ཚེ་འདི་ཡི་བདེ་བའི་དོན་དུ་ཡང་སྐྱེད་མི་ཕོད། ཕྱི་མ་ཕན་ཆད་ཀྱི་ལོངས་སྤྱོད་ཀྱི་དོན་དུ་གཏོང་མ་ཕོད་པ་ཡིན་ཏེ། དོན་ལ་རང་གི་ཚེ་འདི་ཕྱི་གཉིས་ཀའི་བདེ་བ་ལ་མ་བལྟས་པར་བུ་གསོ་སྐྱོང་བྱས་པ་ཡིན་ནོ་ཟེར། ད་རེད་འདུག་བ། དེ་ནས་སོ་སོ་དང་པོ་སླེབས་ཡོང་དུས་ཙམ་པ་ལ་དེ་ནས་རྒྱན་བཏགས་ནོར་སྐལ་བཟུང་ནས་ཡོང་བ་མ་རེད། དེ་ནས་ཅིག་ཁ་དང་གྲོད་པ་ཞིག་མ་གཏོགས་ཁྱེར་ཡ་ཡོད་མ་རེད། དེ་ནས་ངོ་མ་ཤེས་པའི་ལུང་པ་ཞིག་ལ་སླེབས་པ་རེད་བ། ད་སུ་ཡང་ངོ་ཤེས་པ་སུ་ཀྱང་ཡོད་མ་རེད། དེ་མིན་པ་དེ་ནས་ཨ་མས་ཀྱིས་ད་ཟས་བྱིན། དེ་ནས་བཏུང་བ་བྱིན། གོས་བསྐོན་ནས། དེ་ནས་ཅིག་ད། མདོར་ན་རང་གི་ཟ་མ་འདྲ་བཏུང་མ་འདྲ་གོན་མ་འདྲ་ཚེ་འདི་ཡི་བདེ་བའི་དོན་དུ་སྤྱོད་མ་ཕོད་ནས། དེ་ནས་ཚེ་འདི་ཕྱི་གཉིས་ཀའི་གི་བདེ་བ་ལ་མ་བལྟས་ནས་བུ་ལ་ཡ་བྱིན་ནས་གསོ་སྐྱོང་བྱས་པ་རེད། དེ་དཀའ་བ་སྤྱད་པ་རེད། ད་དེ་ནས་དེ་ཡང་བདེ་དལ་གྱིས་རྙེད་པ་ལྟ་བུ་མ་ཡིན་ཏེ་ཟེར། བདེ་དལ་གྱིས་རྙེད་ཟེར་ན་རང་ལ་ཡ་སྤྲད་ཡག་གི་ད་ཟས་དང་གོས་བཏུང་བ་དེ་ཚོ་སྤྲད་དེ་ད་ག་ཚ་བདེ་པོ་དང་སྐྱིད་པོ་བྱས་ནས་རག་ཡོང་བ་དེ་འདྲ་མ་རེད་གསུངས་འདུག་བ། འོ་ན་ག་རེ། དཔེར་ན་སྡིག་སྡུག་ངག་འཁྱལ་སྣ་ཚོགས་ཀྱིས་བསྒྲུབས་ནས་བུ་ལ་བྱིན་པ་ཡིན་ཟེར། སྡིག་པའི་ལས་ལ་ཡང་འཛེམ་པ་མེད་པ་བྱས་ནས་བསྒྲུབས་ནས་ཟས་གོས་སྤྲད་ཡོད་རེད། ད་ག་ནང་བཞིན་གྱི་སྡུག་བསྔལ་དང་ངག་འཁྱལ་ལ་སོགས་པ་ལ་ཡང་མ་འཛེམ་པར་ཨ་ནི་དཀའ་ལས་བརྒྱབ་ནས་ང་རང་ཚོ་ལ་སྤྲད་ཡོད་རེད་གསུངས་པ་རེད། སྡིག་པ་ལ་སོང་བ་ཡིན་ན་ཉེས་པ་དང་ཤན་པ་ལ་སོགས་པ་མི་དགེ་བ་སྣ་ཚོགས་བྱས་ནས་བུ་གསོས་པ་ཡང་ཡོད་རེད། ད་ཨ་མ་འགའ་ཤས་ཡང་ཤན་པ་དེ་འདྲ་ཡིན་ཡོད་རེད་བ། ད་ནི་ཡང་ཉ་པ་དེ་འདྲ་བྱས་ཆུ་ནང་ལ་འགྲོ་ཡིན་ན་ཉ་བསད། ཡང་ན་ཉ་ཡར་ཁྱེར་ནས་ད་ཡང་ཅིག་དེ་འདྲའི་ཕྲུ་གུ་ལ་ཡར་སྤྲད་ནས་གསོ་སྐྱོང་བྱས་པ་དེ་འདྲ་ཡང་ཡོང་གི་ཡོད་རེད། སྡིག་པ་ལ་བསམ་བློ་བཏང་ན། སྡུག་བསྔལ་ལ་སོང་ན་བསམ་བློ་བཏང་པ་ཡིན་ན་ཚོང་པོ་དང་ཞིང་ལས་ལ་སོགས་པ་བྱས་ནས་ཉིན་མཚན་དུ་བ་མོ་ལམ་དུ་བྱོན། དཀར་ཆེན་ཞྭ་ལ་གྱོན། སྦྱིན་པ་གཏར་ཞོན། མནའ་མ་སྐྱག་ཏུ་བྲབ། བྱི་ཤ་ཕྱི་ལ་དོང་ཤ་མི་ལ་བྱིན་ནས་བསགས་ཤིང་བུ་ལ་བྱིན་པ་ཡིན་ཟེར། ཉིན་མཚན་དུ་བ་མོ་ལྷམ་དུ་གོན་ཟེར་ཡ་དེ་རྒྱུ་མཚན་ག་རེ་ད། ཅིག་ད་ཉིན་ཡིན་ན་འདྲ་མཚན་ཡིན་ན་འདྲ། བ་མོ་ལྷམ་དུ་གྱོན་ཟེར་ཡ་དེ་ད་མཚན་ལ་བ་མོ་ཆགས་བསྡད་ཀྱི་ཡོད་རེད། ད་རྐང་རྗེན་མ་ལ་འགྲོ་བའི་སྐབས་སུ་ལ་དེ་ནས་རྐང་པ་ལ་ཡ་བ་མོ་མ་གཏོགས་གཞན་དགོས་ཡོང་གང་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་བ་མོ་ལྷམ་དུ་གྱོན་ནས་འགྲོ་བ་རེད་ཟེར། ད་རྩ་ནས་བསྡད་ཀྱི་ཡོད་མ་རེད་ཟེར་ལབ་པ། ད་ཉིན་མཚན་མེད་པ་ཁོ་དབྱར་དགུན་མེད་པ་རྒྱུག་བཞག་གི་ཡོད་རེད་ད། དཀར་ཆེན་ཞྭ་ལ་གྱོན་ཟེར་མཚན་ལ་ཡང་འགྲོ་བསྡད་ཀྱི་ཡོད་རེད་ད། མཚན་ལ་སྐར་མ་ཤར་བསྡད་ཡོད་རེད་བ། དེ་མ་གཏོགས་སྐར་མ་མགོ་ལ་གོན་ཟེར་གྱི་ཡོད་མ་རེད་དོ། དེ་ཡིན་དུས་གནམ་ལ་ཡང་སྐར་མ་ཤར་ཡོད་རེད། མཚན་ནམ་གུང་ལ་ཡང་སྐར་མ་མཐོང་ཡ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་མཚན་མཚན་གང་དཀའ་ལས་བརྒྱབ་ནས་འགྲོ་གི་ཡོད་རེད་ཟེར་གྱི་རེད། མ་ཉལ་ནས་མཚན་མཚན་གང་འགྲོ་བ་ཡིན་དུས་དེ་སྐར་མ་ཞྭ་ལ་གྱོན་ཟེར་ལབ་པ་རེད། མ་གཏོགས་ཁྱེད་ཚོ་མགོ་ལ་ཡང་སྐར་མ་ཞིག་གོན་ནས་ག་འདྲ་ཞིག་འགྲོ་གི་ཡོད་ན་ཟེར། ཨ་མ་སྐར་མ་མགོ་ལ་གོན་མཁན་དེ་འདྲ་ཡག་པོ་ཞིག་ཡོད་ས་རེད་ཟེར། དེ་ནས་དེ་འདྲས་མ་རེད། དཀར་ཆེན་ཞྭ་ལ་གྱོན་ཟེར། དེ་ནས་སྦྱིན་པ་རྟ་ལ་ཞོན། ད་རྐང་པའི་སྦྱིན་པ་དེ་ནས་རྟ་སྒང་ལ་ཞོན་དུས་ཙམ་པ་ད་སྦྱིན་པ་རྟ་ལ་ཐུག་ཐུག་པ་རེད་བ། དེ་ནས་མནའ་མ་ལྕགས་ཏུ་བྲབ། ཕྱུ་པ་དེ་ཚོ་འདྲ་མ་གི་ད་ནས་ཅིག་རྐང་པའི་གི་མ་གི་དེ་ཉལ་རིའི་སྒང་ལ་ཡ་དེ་ནས་ཐག་ཐག་ཐག་ཟེར་ད་ཉིན་གང་འགྲོ་དགོས་རེད་བ། མནའ་མ་ལྕགས་ཏུ་བྲབ་ཟེར་དེ་རེད། ད་རྐང་པ་ལ་ཡ་ཕྱུ་པ་དེ་ག་དུས་ཡིན་ན་འདུག་ཟེར་བརྡབ་བསྡད་ཀྱི་ཡོད་རེད་བ། དེ་ནས་མནའ་མ་ལྕགས་ཏུ་བྲབ། དེ་ནས་བྱི་ཤ་ཕྱི་ལ་བྱིན། མཚམས་མཚམས་ལམ་འགྲོ་མ་བྱུང་ཡིན་དུས་ཁྱི་སོ་བརྒྱབ། ད་དེ་འདྲ་ཡོང་གི་རེད་བ། སློང་ག་འགྲོ་དུས་ཙམ་པ་ལ་ཡ་ཁྱི་སླེབས་ཡོང་། དེ་ནས་ཡང་སྦྱིན་པ་དེ་ཁྱི་ལ་ཤོར་ཡ་ཉེན་ཁ་ཡོད་རེད། བྱི་ཤ་ཕྱི་ལ་བྱིན། དོང་ཤ་མི་ལ་བྱིན་ཟེར། ད་ངོ་ཚ་དེ་ཚོ་སྦས་ནས་འགྲོ་དགོས་རེད་ད། ངོ་ཚ་ན་ཡང་ངོ་ཚ་སྦས་ནས་ཁོ་རང་ངོ་དམར་པོ་དམར་རྐྱང་བྱས་ནས་གང་རོགས་དར་གནང་རོགས་གནང་སྤྲད་རོགས་གནང་ཟེར་ད་འགྲོ་བསྡད་ཀྱི་ཡོད་རེད་བ། འཛེམ་བག་མེད་པ་བྱས་ནས་ཨོ་དེ་འདྲ་ཡིན་དུས། དེ་ནས་གདོང་ཤ་མི་ལ་བྱིན་ནས་ཟག་ཅིང་བུ་ལ་བྱིན་པ་ཡིན། གཞན་ཡང་རང་རིགས་ཕ་མ་དང་བླ་མ་ལ་སོགས་པ་དྲིན་ཅན་གང་ཡོད་ཀྱང་སྐྱིད་མི་འོང་སུ་ཡིན་ཆ་མེད་པོ་དེ་ལ་གཅེས་པར་བྱས་ཏེ། བྱམས་པའི་མིག་གིས་ནི་བལྟས། འཇམ་པོའི་དྲོད་ཀྱིས་ནི་གསོས། སོར་ཆུད་ཁ་ལ་ནི་གཡེང་། སྙན་པའི་ངག་གིས་བོས། དགའ་བོ་ཨ་བོ་འབའ་རེ་དགོད་སེ་ལུ་ལུ་ཨ་མའི་སྐྱིད་པོ་ལགས་ས་ད་དེ་ཚོ་རེད་དེ། འབྲོག་པའི་སྐད་འདྲ་བོ་ཡིན་ས་རེད་བ། ད་སྤུ་གུ་དེ་ལ་ཡང་མིང་མང་པོ་བཏགས་ཡོང་འདུག་རྗེས་མ་རེད་དེ་སྤུ་གུ་དེ་ཡང་ལོ་40་50་རེད་ན་ཡང་ད་རུང་མིང་ཁ་ཤས་ལ་ཡང་ལུ་ལུ་ཟེར་འདྲ་བོ་དེ་འདྲ་སླེབས་ཀྱི་འདུག་བ། དེ་འདྲ་ཡིན་ན་དེ་མིང་ངོ་མ་ཁོ་མེད་པ་བྱས། མིང་ཁོ་ལ་ཡང་ལུ་ལུ་ཟེར། ད་ནི་ཁྱོའི་མིང་ཡང་ལུ་ལུ་ཟེར་ན་ག་རེ་ཟེར་ན་ཨ་མས་བཏགས་ཆོག་རེད་ཟེར། ག་དུས་བཏགས་སོང་ཟེར་ན་ཆུང་ཆུང་སྒང་ལ་ཡང་བཏགས་ཟེར་གི་རེད་བ། ཨོ་དེ་འདྲ་ཡིན་པ་རེད། དེ་ནས་མིང་འགའ་ཤས་མིང་ལ་ཡང་ཨ་བོ་ཟེར་ཡ་འདྲ་བོ་འབའ་རེ་ཟེར་ཡ་འདྲ་བོ་དེ་འདྲ་ཡོད་ས་རེད་བ། དེ་ཚོ་ཚང་མ་དེ་ཨ་མས་ཀྱི་བཏགས་བཞག་ཆོག་དེ་འདྲ་ཡིན་པ་རེད་འདུག་བ། ཨ་མའི་མིང་ཨོ་དེ་རེད། སྐྱབས་འགྲོའི་སྡོམ་པ་མ་ཞུས་གོང་གི་མིང་ཨོ་དེ་ཡིན་པ་རེད། དེ་འགའ་ཤས་སྐྱབས་འགྲོའི་སྡོམ་པ་ཞུས་ཚར་བྱང་ཆུབ་སེམས་རྒྱུད་ལ་སྐྱེས་སྟོང་ཉིད་རྟོགས་ཚར་ནས་ད་རུང་ལུ་ལུ་ཟེར་ནས་འགྲོ་དེ་ག་བྱང་ཆུབ་སེམས་དཔའ་ལུ་ལུ་ཟེར་ཡ་འདྲ་བོ་དེ་འདྲ་ཨོ་དེ་འདྲ་ཟེར། ད་ཁྱད་པར་དེ་ཁྱད་པར་གང་ཡོད་མ་རེད། ཞེ་དྲག་གལ་ཆེན་པོ་གང་ཡང་མི་འདུག་ཨ། ཁོ་མིང་རེད། ད་དེ་ནས་སྲོག་ཆེན་པོའི་དྲིན་ནས་བདག་ཅག་དང་པོ་ནས་ད་ལྟ་འདྲ་བའི་གི་ཁ་ལག་འཕྲོད་པ་དཀའ་ལས་ཅི་ཡང་ནུས་པའི་ཤེད་པོ་ཆེ་ཞིག་བྱུང་བ་མི་གདའ། སྲིན་བུ་ཁོ་ན་འདྲ་བའི་ཉ་ར་ཉོ་རེ་ཁོལ་མེད་པོ་བསམ་བརླག་པོ་ཅིག་བྱུང་བ་ལ་མས་དེ་མ་བོར་བ་ཞབས་ཏོག་བྱས་པང་དུ་བླངས་མེ་ཆུ་ལས་བསྐྱབས་གཡང་ས་ལས་བསྲུངས་གནོད་པ་ལས་བསལ་རིམ་གྲོ་ལས་བྱས་ཤི་དོགས་ན་དོགས་ནས་མོ་དང་རྩིས་དང་གཏོ་དང་ཀློག་པ་དང་ཆོ་ག་ལ་སོགས་པ་བསམ་གྱིས་མི་ཁྱབ་ཅིང་བློས་མི་ཆོད་པ་བྱས་ནས་བུ་ཡི་སྲོག་བཏོན་པ་ཡིན་ནོ་ཟེར། ད་དང་པོ་ང་ཚོ་དོན་ཡོང་བའི་སྐབས་སུ་ནས་ལམ་སང་ལག་པ་ལ་ཡ་མ་སལ་ཆེན་པོ་དེ་འདྲ་ཡོད་དེ་ངས། བྲང་ཁོག་དེ་ཚོ་དཔེ་མཁྲེགས་པོ་ཞེ་པོ་དེ་འདྲ་ཡོད་དེ་ངས་དེ་འདྲ་ཅིག་འཛིང་ཤོག་ཤོག་དེ་འདྲ་དོན་ཡོང་གི་མི་འདུག་ཨང་། ཉ་རེ་ཉོ་རེ་ཅིག་ཡོང་ཡ་ཡོད་རེད་གསུངས་པ་རེད། རེད་འདུག་བ། ད་ཉ་རེ་ཉོ་རེ་དེ་མ་གཡུག་མ་བཞག་ནས་ཨ་མས་ཀྱིས་དེ་ཡ་དེ་ནས་བདག་པོ་བརྒྱབ། དེ་ལ་ཡ་བྱམས་སྐྱོང་བྱས་ནས་དེ་ནས་ཞབས་ཏོག་བྱས། པང་དུ་བླངས། མེ་དང་ཆུ་ལས་བསྐྱབས། དེ་ནས་གནོད་པ་ཐམས་ཅད་བསལ། ན་ཡོང་གི་འདུག་བསམ་པའི་སྐབས་སུ་ལ་ཡ་བླ་མ་དེ་འདྲ་གདན་འདྲེན་ཞུ། དེ་ནས་ཅིག་ཆོ་ག་དེ་འདྲ་བཏོན། འོ་ད་དེ་ག་ནང་བཞིན་གྱི་སྨན་པ་ལ་སོགས་པ་སྐད་བཏང་། དེ་ནས་ནད་པ་དེ་ནས་ཅིག་ནད་བཅོས། ད་ན་ཡོང་། ཤི་ཡོང་བསམ་པའི་གི་དེ་འདྲ་གི་ད་མོ་དང་རྩིས་གཏོ་དང་ཀློག་པ་དེ་འདྲ་ལ་ཡང་འགྲོ་སོང་ད་ག་ཚོད་ཅིག་བཏང་། འོ་དེ་འདྲ་བྱས་ནས་ད་དཀའ་ལས་ཆེན་པོ་ཞིག་བརྒྱབ་ནས་ད་ནི་བུ་ཡི་སྲོག་བཏོན་བཞག་པ་དེ་འདྲ་རེད། བཀའ་དྲིན་ཆེན་པོ་རེད་གསུང་བ་རེད། དེ་ལ་དེ་ནི་སྲོག་ཆེན་པོའི་དྲིན། དེ་ནི་འཇིག་རྟེན་བསྟན་པའི་དྲིན་ནས་བདག་ཅག་དང་པོ་ནས་མི་ཤེས་དགུ་ཤེས་པོ་མཐོང་སྒོམ་ཅིག་མགོ་དྲག་པོ་ཅིག་མཐོང་ཡོང་བ་མི་གདའ། བཤེས་གཉེན་གྱི་རིགས་ལ་ཆོ་ངན་འབོད་པ་དང་རྐང་ལག་གཡོག་པ་ཅིག་མ་བསླབ་པ་ཅི་ཡང་མི་ཤེས་པ་ཅིག་ཡིན་པ་ལ་ཟ་མི་ཤེས་པའི་དུས་སུ་ཟ་བ་བསླབ། གོན་མི་ཤེས་པའི་དུས་སུ་གོན་པ་བསླབ། འགྲོ་མི་ཤེས་པའི་དུས་སུ་འགྲོ་བ་བསླབ། སྣ་མི་ཤེས་པའི་དུས་སུ་སྣ་བ་བསླབ་སྟེ་ཨ་ཕྱི་དང་ཨ་མ་ཕྱི་དང་ཞེས་བྱ་བ་ལ་སོགས་པ་དང་། བཟོ་རིག་པ་ལ་སོགས་པ་ཡོན་ཏན་སྣ་ཚོགས་བསླབས་ནས་མི་མཉམ་པ་དང་མཉམ་མི་མཚུངས་པ་དང་མཚུངས་པར་བྱས་པ་ཡིན་ནོ་ཟེར་ད། ང་རང་ཚོ་དང་པོ་ཐོན་ཡོང་དུས་ནས་སྐེ་ལ་སྐྲ་ཡི་བརྒྱབ་ནས་ད་ནི་ལག་པ་ལ་སྨྱུ་གུ་ཟིན་ནས་སླེབས་ཡོང་བ་དེ་འདྲ་མ་རེད་བ། ཤེས་ཡོན་ཚང་མ་མཐར་ཕྱིན་ནས་ལག་པ་ལ་ཡ་ཌིག་རི་དེ་འདྲའི་ལག་ཤེས་འཁྱེར་ནས་སླེབས་ཡོང་བ་དེ་འདྲ་གང་ཡང་མ་རེད་ཟེར། དེ་འདྲ་ཡིན་དུས་ང་ཚོ་དང་པོ་ཐོན་ཡོང་དུས་གང་ཡང་ཡོད་མ་རེད། ད་ངུ་བཤད་ཙམ་ཞིག་མ་གཏོགས་གང་ཡང་ཡོད་མ་རེད། ཨེ་ཟེར་བསྡད་ཡ་ཞིག་རང་རེད་བ། དེ་མ་གཏོགས་གང་ཡང་ཡོད་པ་མ་རེད། དེ་ནས་ཡང་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་དུས་རྐང་པ་དང་ལག་པ་དང་གཡུག་ཟེར་གཡུག་ཟེར་ར་ཞིག་བྱས། ད་དེ་འདྲ་ཞིག་མ་གཏོགས་གང་ཡང་ཤེས་ཀྱི་ཡོད་མ་རེད། དེ་ནས་ཨ་མས་ཀྱིས་ཟ་མི་ཤེས་པའི་དུས་སུ་ལ་ཡ་ཟ་སྟངས་བསླབ། དེ་ནས་འགྲོ་མི་ཤེས་པའི་དུས་སུ་འགྲོ་སྟངས་བསླབ། དེ་ནས་ཨ་ཕྱི་ཨ་མ་ཕྱི་ཟེར་རྐུབ་ལ་ལྟེ་ཆག་ཏེ་ཏེ་གཞུ་གི་གཞུ་གི་བྱས། དེ་ནས་སྤུ་གུ་ཁོ་རང་ཡང་ངུ་གི་ངུ་གི་བྱས། མཚམས་མཚམས་དེ་འདྲ་བྱས་ནས་དེ་ག་ད་དེ་འདྲ་བྱས་ནས་ཡང་སློབ་སྦྱོང་བྱས་ནས་ད་ཡར་འཚར་ཡོང་བ་རེད། ད་སློབ་སྦྱོང་ཆེན་པོ་བྱས། དེ་ནས་དང་པོ་དེ་སུ་གཅིག་དང་སུ་གཅིག་སློབ་སྦྱོང་མེད་པ་ལ་ཡང་སློབ་སྦྱོང་ཆགས། དེ་ནས་མི་མཉམ་པ་ཅིག་ལ་ཡང་མཉམ་བཅུག་མི་མཚུངས་པ་ཅིག་དང་མཚུངས་བཅུག་ནས་ད་ཡིན་ན་ངའི་སྤུ་གུ་དེ་འཛམ་བུ་གླིང་ལ་ཨང་དང་ཤོས་ཡིན་ད་ཟེར། ད་དེ་འདྲ་ཆགས་རུང་དེ་འདྲ་ཅིག་གི་རེ་བ་བྱེད་ཀྱི་ཡོད་རེད། ད་དེ་འདྲ་ཅིག་ཡིན་ས་ནས་ཨ་ནི་ཕ་མ་ཁོ་རང་ཡང་དགའ་ཐག་མགུ་ཐག་ཆོད་ནས་བསྡད་ཀྱི་འདུག་བ། ཨོ་དེ་འདྲའི་གི་བཀའ་དྲིན་ཆེན་པོ་རེད། དེ་ཡང་ད་རེས་ཀྱིས་བྱས་པ་མ་ཟད་དེ་འཁོར་བ་ཐོག་མ་མེད་པ་ནས་འཁོར་བ་ན་ལན་གྲངས་དཔག་ཏུ་མེད་པར་མ་བྱས་པ་ཡིན་ནོ་ཟེར་འདུག་བ། ད་ཚེ་འདི་ཙམ་ཞིག་གི་སྐད་ཆ་མ་རེད་ཟེར། ད་འཁོར་བ་ཐོག་མ་ནས་འཁོར་བ་ལ་ཐོག་མ་ཡོད་ཟེར་ན་ཐོག་མ་མེད། ཐོག་མ་མེད་པའི་དུས་ནས་ད་བར་དུ་ལ་ཡ་ད་ནི་མ་དེ་ཚོ་ད་དྲིན་ཆེན་པོ་དེ་འདྲ་ཅིག་གིས་བསྐྱངས་པ་ཡིན་དུས་ད་དྲིན་ཆེན་པོ་ཡིན་བསམ་ནས་ད་ཡིད་ཆེས་དགོས་པ་རེད། དེ་ལྟར་ཡང་འཁོར་བ་ཐོག་མ་མེད་པ་ལ་མདོ་ལས། འཇིག་རྟེན་གྱི་ཁམས་ཀྱི་ས་རྡོ་དང་རྩི་ཤིང་དང་། དེ་ནས་ནགས་ཚལ་ཐམས་ཅད་རྒྱ་ཤུག་གི་ཚིག་གུ་ཙམ་དུ་སྐྱེས་བུ་གཅིག་གིས་བྱས་ལ། སྐྱེས་བུ་རྙེད་པའི་དེ་རྣམས་གྲངས་སུ་བགྲངས་པས་ཟད་པའི་དུས་སྲིད་ཀྱང་སེམས་ཅན་གཅིག་གིས་བདག་གིས་མ་བྱས་པ་ནི་བགྲང་བར་མི་ནུས་སོ་ཞེས་ད་གིན་ཞུས་པ་དེ་ཡིན། ཞེས་གསུངས་སོ། བཤེས་སྤྲིང་ལས་ཀྱང་མ་ཡི་དོན་དུ་རྒྱ་ཤུག་ཚིག་གུ་ཙམ་རིལ་བུ་བགྲངས་ཀྱང་ས་ཡིས་ལང་མི་འགྱུར་ཟེར་ཡ་དེ་ད། གང་ལྟར་འཛམ་བུ་གླིང་འདི་སྐྱེས་བུ་གཅིག་གིས་དེ་ནས་འཛམ་བུ་གླིང་འདི་པགས་ནང་བཞིན་བྱས་ནས་རིལ་རིལ་བཟོས། སྐྱེས་བུ་གཉིས་པ་གིས་དེ་གྲངས་སུ་བགྲངས་པ་ཡིན་ན་དེ་གྲངས་ཀ་དེ་རྫོགས་ཐུབ་ཡ་གི་དུས་སྲིད་ཀྱི་རེད། ཡིན་ན་ཡང་སེམས་ཅན་གཅིག་གིས་རང་གིས་མ་བྱས་པའི་གི་གྲངས་ཀ་དེ་བཤད་དགོས་བྱུང་ན་དེ་བཤད་ཐུབ་ཡ་ཡོད་མ་རེད་གསུངས་པ་རེད། དེ་ལྟར་མ་བྱས་རེས་ཀྱི་དྲིན་སྔ་མ་ལྟར་བཞག་པ་ཡིན་ནོ། དེ་བས་ན་མ་དེ་ཡི་དྲིན་དཔག་ཏུ་མེད་པ་ཡོད་པས་དེའི་སྙིང་དུ་སྡུག་ཅིང་ཕན་པ་དང་བདེ་བ་འདོད་པའི་བློ་གཤའ་མ་ཅི་ཕྱིར་བསྒོམ་མོ་ཟེར་ད། མ་དེ་ལ་ཡང་ཕན་བཏགས་གོ། ངས་ད་ད་རིང་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ནས་བཏོན་ནས་མ་དེ་གི་རྒྱུད་ལ་ཆོས་རྣམ་དག་ཅིག་ད་བཤད་ཐུབ་ཡ་ཅིག་དང་དེ་ཡི་རྒྱུད་ནས་ད་ནི་ཅིག་གཏན་གྱི་བདེ་བ་འབྲས་བུ་ཐོབ་ཐུབ་ཡ་ཅིག་གི་ངས་རོགས་པ་བྱེད་དགོས་ཀྱི་འདུག་བསམ་པའི་གི་ད་འདུ་ཤེས་སྐྱེ་དགོས་རེད་གསུང་གི་ཡོད་པ་རེད། དེས་ན་དེར་མ་ཟད་ཀྱང་སེམས་ཅན་ཐམས་ཅད་ཀྱིས་མ་བྱས་ལ་མ་བྱས་ཚེ་སྔ་མ་ཁོ་ན་དུ་དྲིན་ཅན་ཡིན་ཏེ། དེ་ཡང་སེམས་ཅན་གྱི་རྒྱ་ཡི་ཚད་ནི་ཅི་ཙམ་ཞེ་ན། ནམ་མཁའི་མཐའ་ཡས་གར་ཁྱབ་སེམས་ཅན་གྱིས་ཁྱབ་པ་ཡིན་ནོ། དེ་ལྟར་ཡང་བཟང་པོ་སྤྱོད་པའི་སྨོན་ལམ་གྱི་མདོ་ལས། ནམ་མཁའི་མཐར་ཐུག་གྱུར་པ་ཅི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ནོ། ཞེས་གསུངས་སོ། དེས་ན་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ལ་ཕན་པ་དང་བདེ་བ་འདོད་པའི་བློ་གཤའ་མ་ཅིག་ཅི་ཕྱིར་བསྒོམ་མོ། བློ་གཤའ་མ་ཟེར་ཡ་དེ་བློ་ཡང་དག་པ་ཟེར་ཡ་རེད། ད་བཅོས་མ་མ་ཡིན་པ་དེ་ལ་གཤའ་མ་ཟེར་གྱི་འདུག་བ། འོ་དེ་ལ་ཡང་བཅོས་མ་མ་ཡིན་པ་ཞིག་སྐྱེ་དགོས་པ་རེད། དེ་སྐྱེས་ན་བྱམས་པ་དངོས་ཡིན་ཏེ། མདོ་སྡེ་རྒྱན་ལས། བྱང་ཆུབ་སེམས་དཔའ་སེམས་ཅན་ལ། བུ་གཅིག་པ་ལ་བྱ་བ་བཞིན། རྐང་གི་ཁོང་ནས་བྱམས་པ་སྐྱེ། དེ་ལྟར་རྟག་ཕན་བྱེད་པར་འདོད་ཟེར། ད་བུ་གཅིག་ལ་ཡང་མ་ཡི་བརྩེ་བ་ཡོད་རེད། ཨ་ནི་བུ་དེ་སེམས་མ་བདེ་བ་ལ་སོགས་པ་ད་ཅིག་ལུས་ལ་ནད་ཀྱིས་ཐེབས་པ་དང་སེམས་ལ་གདོན་གྱིས་ཐེབས་པ་ལ་སོགས་པ་རེད་སོང་ན། ཨ་ནི་ཅིག་མ་དེ་ད་རུང་བརྩེ་བ་ཆེ་རུ་འགྲོ་བ་རེད་མ་གཏོགས། ཨ་ནི་ཅིག་ད་ངའི་བུ་དེ་བདེ་པོ་མི་འདུག་ཟེར་ནས་བུ་དེ་བློས་བཏང་བཞག་གི་མ་རེད་བ། ད་རུང་བརྩེ་བ་ཆེ་རུ་འགྲོ་གི་རེད། དེ་ནང་བཞིན་ང་རང་ཚོ་ཡང་སྤྱིར་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ཅིག་བྱམས་པ་དང་བརྩེ་བ་ཡོད་དགོས་ཀྱི་ཡོད་རེད། ལྷག་པར་དུ་དེ་འདྲ་གི་ད་ཅིག་སྡུག་བསྔལ་ཆེན་པོས་ནོན་བསྡད་པའི་གི་འགྲོ་བ་འདི་ཐམས་ཅད་ད་ལྷག་པར་དུ་སྙིང་རྗེ་ཆེ་རུ་འགྲོ་དགོས་ཀྱི་ཡོད་པ་རེད། དེ། འོ་དེ་རེད། བྱམས་པའི་ཤུགས་ཀྱིས་མིག་ནས་མཆི་མ་འཁྲུག་པའམ། ལུས་ཀྱི་བ་སྤུ་ལྡང་བར་བྱེད་ན་བྱམས་པ་ཆེན་པོ་ཡིན་ནོ། དེ་ལྟ་བུ་སེམས་ཅན་ལ་མཉམ་པ་མཉམ་སྐྱེས་ཤིག་སྐྱེས་ཟེར། མཉམ་སྐྱེས་ཟེར་ཡ་དེ་མཉམ་པ་འདྲ་མཉམ་སྐྱེས་ཙང་ན་བྱམས་པ་ཚད་མེད་པ་ཡིན་ནོ་ཟེར་ཏེ། ད་མཉམ་སྐྱེས་སོང་ཡ་དེ་གལ་ཆེན་པོ་ཡིན་པ་རེད། ཡང་སོ་སོ་མ་དགའ་ས་གི་དགྲ་བོ་དེ་ལ་ཡང་དེ་ཟུར་དུ་བཏོན་བཞག་ན་དེ་ནི་བྱམས་པ་ཚད་མེད་མ་རེད་གསུང་གི་ཡོད་པ། ད་ཚད་མེད་པ་ཟེར་ཡ་དེ་དགྲ་གཉེན་བར་མས་བསྡུས་པའི་སེམས་ཅན་ཡོད་དོ་ཅོག་ལ་ཡ་ད་དེ་འདྲ་ཅིག་གི་སེམས་མཉམ་དགོས་ཀྱི་ཡོད་པ་རེད། བྱམས་པ་འབྱོངས་པའི་ཚད་དེ་ནི་རང་བདེ་བར་འདོད་པའི་བློ་མེད་པར་སེམས་ཅན་ཁོ་ན་བདེ་བར་འདོད་ཙང་ན་བྱམས་པ་འབྱོངས་པ། ད་འབྱོངས་ཟེར་ཡ་དེ་དེ་ནི་ཅིག་གོམས་པ་མཐར་ཕྱིན་པ་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས། སེམས་ཅན་ཁོ་ན་མ་གཏོགས་རང་ཁོ་ནའི་གི་བདེ་བར་འདོད་པའི་བློ་དེ་དོར་ཚར་ན་དེ་ནི་བྱམས་པ་འབྱོངས་པའི་ཚད་རེད། དེ་གོམས་པའི་ཡོན་ཏན་ནི་དཔག་ཏུ་མེད་དེ། ཟླ་བ་སྒྲོན་མེའི་མདོ་ལས། མཆོད་པ་ཚད་མེད་རྣམ་མང་ཇི་སྙེད་པ། ཞིང་ནི་བྱེ་བ་ཁྲག་ཁྲིག་ཙམ་ཉིད་དུ། སྐྱེས་བུ་མཆོག་ལ་མཆོད་པ་དེ་བྱས་པས། བྱམས་པའི་སེམས་ཀྱི་གྲངས་ལ་ཆར་མི་ཕོད་ཟེར། ད་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནི་གྲངས་མེད་པ་ཡོད་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་གྲངས་མེད་པ་ཡོད་པ་ཐམས་ཅད་ལ་ང་རང་ཚོ་གི་མཆོད་པ་ཡང་གྲངས་མེད་པ་ཅིག་ཕུལ་གྱི་ཡོད་རེད། ཡིན་ན་ཡང་དེ་ལ་ཕན་ཡོན་ཡོད་རེད་པས་ཟེར་ན་ཕན་ཡོན་ཡོད་རེད་དེ། ཡིན་ན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་དེ་ཙམ་ཕུལ་བ་ལས་ང་རང་བྱམས་པའི་གི་སེམས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་སྐད་ཅིག་གཅིག་དེ་བསྡད་ཀྱི་ཡིན་ན། འོ་དེ་འདྲ་བ་དེ་གི་ད་ཕན་ཡོན་དེ་ཚད་མེད་པ་རེད། གྲངས་མེད་པ་རེད། ཆར་མི་ཕོད་པ་དེ་མཉམ་དུ་ལ་བསྡུར་ཡ་མེད་པ་རེད། འོ་དེ་འདྲ་དེ་ད་བྱམས་པའི་སེམས་ཀྱི་ཏིང་ངེ་འཛིན་ལ་མཉམ་པར་གནས་པ་དེ་ད་ནི་མཆོད་པ་ཚད་མེད་པ་ཕུལ་བ་ལས་ཀྱང་ཕན་ཡོན་ཆེ་བ་ཡིན་གསུངས་འདུག་བ། བྱམས་པའི་སེམས་ཀྱི་གྲངས་ལ་ཆར་མི་ཕོད་ཟེར་འགྲན་བསྡུར་བྱེད་ཡ་ཡོད་མ་རེད་གསུངས་པ་རེད། བྱམས་པ་དར་ཅིག་བསྒོམས་པའི་བསོད་ནམས་ཀྱང་དཔག་ཏུ་མེད་དེ། རིན་ཆེན་ཕྲེང་བ་ལས། འདི་ཚོད་སུམ་བརྒྱའི་ཁ་ཟས་དང་། ཉིན་རེ་དུས་སུ་བྱིན་པས་ཀྱང་། བྱམས་པ་ཡུད་ཙམ་ཐང་ཅིག་གི། བསོད་ནམས་ཐམས་ལ་ཆར་མི་ཕོད་ཅེས་གསུངས་སོ། ད་ཉི་མ་རེ་ལ་ཡ་སྤྲང་པོ་ཐམས་ཅད་ལ་ཡ་ཉི་མ་རེ་རེ་ལ་ཐེངས་གསུམ་གསུམ་གསུམ་ཐུག་ཟེར་ནས་ཁ་ཟས་བྱིན་པ་དེ་ཕན་ཡོན་དེ་ཆེན་པོ་རེད་དེ། ཡིན་ན་ཡང་སེམས་ཅན་ཐམས་ཅད་ལ་ད་ནི་བཅོས་མ་མ་ཡིན་པའི་བློ་གཤའ་མ་ད་ཅིག་བྱམས་པའི་གི་བློ་སྐད་ཅིག་ཙམ་ཞིག་བསྡད་པ་ཡིན་ན་དེ་བསོད་ནམས་ཆེ་བ་ཡིན་གསུངས་པ་རེད། བྱང་ཆུབ་མ་ཐོབ་ཀྱི་བར་དུ་ཡང་ཕན་ཡོན་བརྒྱད། རིན་ཆེན་ཕྲེང་བ་ལས། ལྷ་མིའི་བྱམས་པར་འགྱུར་བ། དེ་དག་གིས་ཀྱང་བསྲུང་བ་དང་། ཡིད་བདེ་བ་དང་བདེ་མང་དང་། དུག་དང་མཚོན་གྱི་གནོད་མེད་དང་། འབད་པ་མེད་པར་དོན་ཐོབ། ཚངས་པའི་འཇིག་རྟེན་ཀུན་གྱུར། གལ་ཏེ་གྲོལ་བ་མ་གྱུར་ཀྱང་། བྱམས་ཆོས་ཡོན་ཏན་བརྒྱད་ཐོབ་བོ། ད་སངས་རྒྱས་གོ་འཕང་མ་ཐོབ་བར་དུ་ལ་བྱམས་པའི་ཆོས་ཀྱི་ཡོན་ཏན་བརྒྱད་ཐོབ་ཀྱི་ཡོད་གསུང་བ་རེད་འདུག་ཡང་རང་གིས་བསྲུང་བ་ཡང་བྱམས་པ་བསྒོམ་པ་འདི་བཟང་བ་ཡིན་ཏེ། བྲམ་ཟེ་སྦྱིན་པ་ཆེན་པོ་བཞིན་ནོ། གཞན་གྱིས་བསྲུང་བ་ཡང་བྱམས་པ་བསྒོམ་པ་དེ་བཟང་བ་ཡིན་ཏེ། རྒྱལ་པོ་བྱམས་པའི་སྟོབས་བཞིན་ནོ། ད་དེ་ཚོ་རེད་དེ། ད་ནི་བཻ་ཌཱུརྱ་ཡི་ཕྲ་ཚོམ་ནང་ལ་ཡ་ཟེར་གྱི་ཡིན་ན། རྣམ་ཐར་མ་ལུས་པ་དེ་དག་ལོ་རྒྱུས་ཚང་མ་དེ་ཕྱོགས་བསྡུས་ཤིག་ཡོད་པ་དེ་ནང་ལ་ཟེར་ན་ཕྱིན་གྱི་རེད། དེ་ལྟར་བྱམས་པ་འབྱོངས་པ་ལས་ད་ནི་སྙིང་རྗེ་འབྱུང་བ། ད་སྙིང་རྗེ་རེད། སྙིང་རྗེ་ལ་བསྡོམས་ནས་དབྱེ་བ་དམིགས་ཡུལ་རྣམ་པ་དང་། སྒོམ་ཐབས་འབྱུང་ཚུལ་ཡིན་ཏེ། དེ་ལྟར་དྲུག་པོ་དེ་དག་གིས། སྙིང་རྗེ་ཚད་མེད་ཡོངས་སུ་བསྡུ་ཞེས་པའོ། དེ་ལ་དབྱེ་ན་གསུམ་སྟེ། སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་པ་མེད་པའི་སྙིང་རྗེའོ། དེ་ལ་དང་པོ་ནི། ད་དེ་ད་གིན་འགྲོ་སྟངས་གཅིག་པ་རེད། སེམས་ཅན་རྣམས་ཀྱི་ངན་སོང་གསུམ་གྱི་སྡུག་བསྔལ་ལ་སོགས་པ་མཐོང་ནས་སྙིང་རྗེ་བ་སྟེ་སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ་ནི་རང་འཕགས་པའི་བདེན་པ་བཞི་ལ་གོམས་ཙ་ན། འཕགས་པའི་བདེན་པ་བཞི་ཟེར་ཡ་དེ། དེ་ནས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ་ཟེར་འཁོར་བའི་རྒྱུ་འབྲས་གཉིས་བཤད། དེ་ནས་འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་རྣམ་བྱང་གི་རྒྱུ་འབྲས་གཉིས་བཤད་ནས། དེ་འདྲ་གི་འཁོར་བའི་རྒྱུ་འབྲས་གཉིས་དང་རྣམ་བྱང་གི་རྒྱུ་འབྲས་གཉིས་པོ་དེ་བསྡོམས་པས་བདེན་པ་བཞི་ཟེར། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཡུལ་ཝཱ་ར་ཎ་སི་དྲང་སྲོང་ལོང་བ་རི་དྭགས་ཀྱི་ནགས་སུ་འཁོར་ལྔ་སྡེ་བཟང་པོ་ལ་ཡ་དང་པོའི་ཆོས་ཀྱི་འཁོར་ལོ་བསྐོར་ནས་སྡུག་བསྔལ་བདེན་ཤེས་པར་བྱའོ་ཟེར་ཡ་དེ་འགོ་བཙུགས་ནས་ཆོས་གསུང་བ་དེ་ལ་བདེན་བཞིའི་ཆོས་འཁོར་གསུང་གི་ཡོད་པ་རེད། འོ་དེ་འདྲ་ཡིན་དུས་རང་འཕགས་པའི་བདེན་པ་བཞི་ལ་གོམས་ཙ་ན་རྒྱུ་འབྲས་རྣམ་པ་གཉིས་ཀྱི་རིམ་པ་དེ་ཤེས་ནས། ཨ་ནི་ཅིག་རྟག་པར་འཛིན་པ་དང་རིལ་བུར་འཛིན་པ་ལ་སོགས་པ་གི་བློ་ཕྱིན་ཅི་ལོག་པ་དེ་ལས་ལྡོག་ནས། ཨ་ནི་སེམས་ཅན་གཞན་རྒྱུ་འབྲས་ཀྱི་རང་བཞིན་དེ་མི་ཤེས་པ་ཐམས་ཅད་ལ་ཡང་རྟག་པ་དང་རིལ་བུར་འཛིན་བསྡད་པ་ཐམས་ཅད་ལ་ཡང་དེ་ནི་སྙིང་རྗེ་བསམ་ནས་འཁྲུལ་སྙམ་དུ་སྙིང་རྗེ་བའི་བློ་སྐྱེ་བ་དེ་ཡིན་པ་རེད། ད་གསུམ་པ་དེ་དམིགས་པ་མེད་པ་ནི་རང་མཉམ་པར་བཞག་ནས་ཟེར་བའི་སྐབས་སུ་ལ་ས་དང་པོ། ཆོས་ཉིད་མངོན་སུམ་དུ་རྟོགས་པའི་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་རེད་འདུག་ཨང་། སྟོང་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས་ནས་མཉམ་པར་བཞག་ཡོང་དུས། ཨ་ནི་ཆོས་ཐམས་ཅད་སྟོང་པ་ཉིད་དུ་རྟོགས་ཙ་ན། ཆོས་ཐམས་ཅད་སྟོང་པ་ཉིད་ཟེར་རང་བཞིན་མེད་པར་རྟོགས་པ། ད་བདག་མེད་པར་རྟོགས་པ། སྤྲོས་པ་དང་བྲལ་བར་རྟོགས་པ། སྟོང་པ་ཉིད་རྟོགས་པ། རང་བཞིན་གྱིས་སྐྱེ་བ་མེད་པར་རྟོགས་པ་དེ་རེད་འདུག་ཨང་། ང་ཚོ་རྩ་བ་ཤེས་རབ་ཀྱི་མགོ་ལ་ཡ། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དག་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར། ད་སྐྱེ་བ་མེད་པའི་གི་ད་མཉམ་པ་ཉིད་རྟོགས་པ་དེ་ལ་ཡང་གོ་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་སེམས་ཅན་དངོས་འཛིན་ཅན་ཐམས་ཅད་ལ་ཁྱད་པར་དུ་སྙིང་རྗེ་སྐྱེ་ཡོང་བ་རེད། ཇི་སྐད་དུ། བྱང་ཆུབ་སེམས་དཔའ་མཉམ་བཞག་པས། གོམས་པའི་སྟོབས་ཀྱིས་རྫོགས་པ་ན། དངོས་འཛིན་བདུན་གྱིས་ཟིན་པ་ལ། ཁྱད་པར་དུ་ཡང་སྙིང་རྗེ་སྐྱེ། བྱང་ཆུབ་སེམས་དཔའ་དང་སྤྱིར་སེམས་ཅན་ཐམས་ཅད་ལ་ཡང་བྱམས་པའི་གི་བློ་ཡོད། ལྷག་པར་དུ་ཨ་ནི་ཅིག་དངོས་འཛིན་གྱི་བདུན་གྱིས་ཟིན་པ་ལ་སྙིང་རྗེ་ཆེ་རུ་འགྲོ་བ་ཡིན་གསུང་བ་རེད། ཁྱད་པར་དུ་ཡང་སྙིང་རྗེ་སྐྱེ་ཞེས་གསུངས་སོ། དེ་གསུམ་ལས་སྐབས་འདིར་སྙིང་རྗེ་དང་པོ་སྟེ་སེམས་ཅན་ལ་དམིགས་པའི་སྙིང་རྗེ་དེ་བཤད་པར་བྱའོ། དེ་ཡི་དམིགས་པའི་ཡུལ་ནི་སེམས་ཅན་ཐམས་ཅད་དོ། རྣམ་པ་ནི་སྡུག་བསྔལ་རྒྱུ་དང་བཅས་པ་དང་བྲལ་ན་ཅི་མ་རུང་བསམ་པའི་གི་སྡུག་བསྔལ་དེ་བྲལ་འདོད་ཀྱི་བློའོ། དེ་བསྒོམ་པའི་ཐབས་ནི་རྩ་བའི་མ་ལ་སྦྱར་ནས་བསྒོམ་པ་སྟེ། དེ་ཡང་བདག་གི་རྩ་བའི་མ་དེ་མཆོག་ཏུ་ནི་གཅིག་པུ་གཞན་དག་གིས་བསྐྱེད་ཅིང་གཏུབས་པ། རང་གི་མ་དེ་ནི་ཨ་ནི་ཆུ་ནང་དུ་བཙོས་ཤིང་བསྲེགས་པའམ་ཡང་ན་ཤིན་ཏུ་ཆགས་ནས་ལུས་ལ་ཆུ་བུར་དུ་གྱུར་ཏེ་རྡོལ་ནས་ཀྱང་གལ་ཏེ་འདུག་ན་སྙིང་རྗེ་སྐྱེའོ། ད་དེ་གོ་བདེ་པོ་འདུག་ཨ། དེ་བཞིན་དུ་དམྱལ་བར་སྐྱེས་པའི་སེམས་ཅན་འདི་རྣམས་བདག་གི་མ་ཡིན་ངེས་ན་སྡུག་བསྔལ་དེ་ལྟ་བུ་ནི་གནས་གྱུར་ན་ཅི་སྟེ་སྙིང་མི་རྗེ་སྟེ། དམྱལ་བ་ལ་ཡོད་པའི་སེམས་ཅན་ཡང་ཚ་གྲང་གི་སྡུག་བསྔལ་མྱོང་གི་ཡོད་རེད་བ། དེ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་འདོད་པའི་སྙིང་རྗེ་སྒོམ་པའོ། ཡང་བདག་གི་མ་དེ་ས་ཕྱོགས་འདི་འདྲ་ཞིག་ལ་ཡང་བཀྲེས་ཤིང་སྐོམ་པས་ནི་ཉེན། ན་ཞིང་ཚ་བས་ནི་གཟིར། དེ་ནས་འཇིགས་ཤིང་ཉམ་ང་བས་ནི་དཔའ་ཁོང་ནས་འདུག་ན། འོ་ད་སྙིང་རྗེ་བསམ་པས་ཤིན་ཏུ་སྙིང་རྗེ་བའོ། དེ་བཞིན་དུ་ཡི་དྭགས་སུ་སྐྱེས་པའི་སེམས་ཅན་དེ་རྣམས་ཀྱང་བདག་གི་མ་ཡིན་ངེས་ན་སྡུག་བསྔལ་དེ་ལྟ་བུས་ནི་དབྱེན་བཅོས། དབྱེན་བཅོས་ན་ཅི་སྟེ་སྙིང་མི་རྗེ་སྟེ། དེ་རྣམས་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་སྒོམ་མོ། ཡང་བདག་གི་མ་དེ་ཕྱོགས་འདི་ན་རྒས་ཤིང་དམན་པ། གཞན་དག་གིས་དབང་མེད་པར་བཀོལ་ཞིང་སྤྱོད་པ། ཡང་ན་གཞན་གྱིས་བརྡེག་ཅིང་འཚོག་པ། ཡང་ན་བསད་ཅིང་བཀྱེ་བ་ལ་སོགས་པ་བྱེད་ཅིང་འདུག་ན་དེར་སྙིང་རྗེའོ། དེ་བཞིན་དུ་དུད་འགྲོར་སྐྱེས་པའི་སེམས་ཅན་ཐམས་ཅད་ཀྱང་བདག་གི་མ་ཡིན་ངེས་ན་སྡུག་བསྔལ་དེ་ལྟ་བུས་ནི་ཉམ་ཐག་སྙིང་རྗེ་ཅི་ཉམ་ཐག་ན་སྙིང་རྗེ་ཅི་སྟེ་སྙིང་མི་རྗེ་སྟེ། དེ་རྣམས་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་སྒོམ་མོ། ཡང་བདག་གི་མ་དེ་དཔག་ཚད་1000་དུ་ལྷུང་བའི་གཡང་ས་ཆེན་པོ་ན་འདུག་ཟོན་ནི་མི་ཤེས། གཡང་ས་ལ་འགྲོའོ་ཞེས་སྟོན་མཁན་ནི་མེད། དེ་ལས་ལྷུང་བ་ལ་སྡུག་བསྔལ་ཆེན་པོ་མྱོང་ཞིང་ཡར་ཐོན་དུ་མེད་པའི་གཡང་སར་ལྷུང་ལ་ཁད་འདུག་ན་དེར་སྙིང་རྗེ་སྐྱེའོ། དེ་བཞིན་དུ་ལྷ་དང་མི་དང་ལྷ་མ་ཡིན་གསུམ་ཡང་ངན་སོང་གི་གཡང་ས་ཆེན་པོ་ན་འདུག་ཟོན་སྡིག་པ་མི་དགེ་བ་ནི་སྤོང་མི་ཤེས། དགེ་བའི་བཤེས་གཉེན་གྱིས་ནི་མ་ཟིན། དེར་ལྷུང་བ་དང་ངན་སོང་གསུམ་གྱི་སྡུག་བསྔལ་མྱོང་ཞིང་ཐོན་པར་དཀའ་བས་ན་སྙིང་རྗེ་ཅིར་མི་སྐྱེ་སྟེ། དེ་རྣམས་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་སྒོམ་མོ། ད་སྙིང་རྗེ་སྒོམ་སྟངས་དེ་ཚོ་དེ་འདུག་ཟེར། འབྱོངས་པའི་ཚད་ནི་རང་ལ་གཅེས་པར་འཛིན་པའི་འདོད་ཐག་ཆོད་ནས་སེམས་ཅན་ཐམས་ཅད་ལ་སྡུག་བསྔལ་དང་བྲལ་བར་འདོད་པའི་བློ་ཚིག་ཙམ་མ་ཡིན་པ་ཅིག་ལ་སྙིང་རྗེ་འབྱོངས་པ། ད་ང་རང་ཅིག་གྲ་མ་འགྲིག་བསྡད་བསྡད་པ་དེ་ཕར་བློས་སྤངས་ནས། ཨ་ནི་ཅིག་སེམས་ཅན་གཞན་གྱི་སྡུག་བསྔལ་དེ་ཁོ་ན་ཡིད་ལ་བཅངས་ནས། དེ་སྡུག་བསྔལ་དེ་ག་འདྲ་ཞིག་ནས་ཕར་སེལ་དགོས་ཀྱི་འདུག་དེའི་སྡུག་བསྔལ་དེ་ག་འདྲ་ཞིག་ནས་ཕར་བཅོམ་དགོས་ཀྱི་འདུག་བསམ་པའི་གི་བློ་བཅོས་མ་མ་ཡིན་པ་ཞིག་སྐྱེས་ན་སྙིང་རྗེ་འབྱོངས་པ་ཡིན་གསུངས། དེ་ལྟར་བསྒོམས་པའི་ཡོན་ཏན་དཔག་ཏུ་མེད་དེ། སྤྱན་རས་གཟིགས་ཀྱི་རྟོགས་བརྗོད་ལས། ཆོས་གཅིག་ཡོད་ན་སངས་རྒྱས་ཀྱི་ཆོས་ཐམས་ཅད་ལག་མཐིལ་དུ་བཞག་པ་ལྟ་བུར་གྱུར་ཏེ། གཅིག་གང་ཞེ་ན་དེ་དག་སྙིང་རྗེ་ཆེན་པོའོ། ད་རྩ་བ་ཆེན་པོ་ཡིན་པ་དེ་གསུངས་འདུག་ཨང་། ད་སངས་རྒྱས་ཀྱི་ཆོས་ཐམས་ཅད་དེ། དེ་ནས་ཅིག་ཆོས་གཅིག་ཡོད་ན་སངས་རྒྱས་ཐམས་ཅད་ཀྱི་ཆོས་དེ་དང་ཆོས་ཐམས་ཅད་ལག་མཐིལ་དུ་བཞག་པ་ལྟ་བུར་འགྱུར་གྱི་རེད་གསུངས་པ་རེད། དེ་འདྲ་གི་ཆོས་གཅིག་དེ་ག་ཡིན་ཟེར་ན་སྙིང་རྗེ་ཆེན་པོའོ་གསུངས་འདུག་ཨང་། ད་སྙིང་རྗེ་ཟེར་ཡ་དེ་གལ་ཆེན་པོ་དེ་ག་ཚོད་ཡིན་གྱི་ཡོད་རེད། ད་སྙིང་རྗེ་རྒྱུད་ལ་ཡང་དག་པར་སྐྱེས་ན། ཨ་ནི་དེ་འདྲ་གི་ད་དེ་རྒྱུད་ལྡན་གྱི་གང་ཟག་ལ་ཨ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱང་ཨ་ནི་ཅིག་རྒྱལ་པོ་གི་ཚུལ་དུ། རྒྱལ་པོ་ལ་ཡང་བློན་པོའི་འཁོར་ཐམས་ཅད་ཡོང་གི་ཡོད་པ་ལྟར་དུ། ཨ་ནི་སྙིང་རྗེ་གི་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ལ་སངས་རྒྱས་ཀྱི་ཡོན་ཏན་ལྷག་མ་ཐམས་ཅད་ཡང་སྐྱེ་གི་རེད་གསུངས་པ་རེད་འདུག་བ། དེ་ཡང་ཆོས་ཡང་དག་པར་སྡུད་པའི་མདོ་ལས། བཅོམ་ལྡན་འདས་འདི་ལྟ་བུ་སྟེ། འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་ལོ་རིན་པོ་ཆེ་གང་དུ་མཆིས་པ་དེར་ཨ་ནི་དཔུང་གི་ཚོགས་ཐམས་ཅད་ཀྱང་མཆིའོ། བཅོམ་ལྡན་འདས་དེ་བཞིན་དུ་བྱང་ཆུབ་སེམས་དཔའི་སྙིང་རྗེ་ཆེན་པོ་གང་དུ་མཆིས་པ་དེར་སངས་རྒྱས་ཀྱི་ཆོས་ཐམས་ཅད་མཆིའོ་ཞེས་གསུངས་སོ། ཟེར་འདུག་བ། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འཁོར་ལོ་རིན་པོ་ཆེ་ག་པར་ཡོད་པ་དེ་ལ་ཡ་ད་ནི་ཅིག་ད་དེ་ནས་དཔུང་གི་ཚོགས་ཐམས་ཅད། ད་དམག་གི་དཔུང་མང་པོ་ཅིག་ཡོད་རེད་བ། དཔུང་ཚོགས་ཡིན་ན་ད་དེ་རྐང་དམག་ཟེར་ཡ་འདྲ་པོ་དང་། ད་དེ་འདྲ་ཅིག་མང་པོ་ཡོད་རེད་བ། འོ་དེ་འདྲ་གི་དཔུང་གི་ཚོགས་ཐམས་ཅད་ཡོང་གི་རེད། དེ་བཞིན་དུ་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོ་ག་པར་ཡོད་པ་དེ་ལ་ཡ་ཨ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཡང་དེ་ན་ཡོང་གི་རེད་གསུངས་པ་རེད། དེར་འདུ་གི་རེད་གསུངས་པ་རེད། དེ་བཞིན་གཤེགས་པའི་གསང་བའི་མདོ་ལས་ཀྱང་། དེ་བཞིན་གཤེགས་པའི་གསང་བའི་མདོ་ལས། གསང་བའི་བདག་པོ། ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ནི་སྙིང་རྗེའི་རྩ་བ་ལས་བྱུང་བ་ཡིན་ནོ་ཞེས་གསུངས་སོ། ད་སྙིང་རྗེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཡང་། བདག་ཉིད་དང་ནི་འཇིག་རྟེན་འདས། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་རྟག་བརྟན་དང་། མཆོག་མཐའི་རྟོགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ་ཟེར། རིན་ཆེན་ཕྲེང་བ་ནང་ལ་གསུངས་འདུག་བ། འོ་དེ་འདྲ་ཡིན་དུས་ལ། བདག་ཉིད་དང་ནི་འཇིག་རྟེན་འདས། བླ་ན་མེད་པའི་བྱང་ཆུབ་ཐོབ་པར་འདོད་ན། དེ་ཡི་རྩ་བ་ལ་ཡ་ད་དེ་ནི་བྱང་ཆུབ་ཀྱི་སེམས་དང་། དེ་ནས་ཅིག་སྙིང་རྗེ་དང་། དེ་ནས་གཉིས་སུ་མེད་པའི་བློ་ད། དེ་རེད་འདུག་བ། འོ་དེ་འདྲ་གི་ད་ཅིག་དེ་འདྲ་གི་ཡོན་ཏན་གསུམ་དེ་ཚང་དགོས་ཀྱི་རེད་གསུངས་པ་རེད་འདུག་བ། དེ་ནས་གཉིས་སུ་མེད་པའི་བློ་ཟེར་ཡ་དེ་བདག་མེད་པར་རྟོགས་པའི་ཤེས་རབ་རེད། དེ་ནས་ཕྱོགས་དང་མཐའ་ཡིས་གཏུགས་པའི་གི་སྙིང་རྗེ་ཟེར། ད་སྙིང་རྗེ་ཟེར་ཡ་དེ་སྙིང་རྗེ་ཆེན་པོ་དེ་རེད་འདུག་བ། དེ་དང་གཉིས། དེ་ནས་བྱང་ཆུབ་ཀྱི་སེམས་དེ་གསུམ་དེ་ད་བདག་ཉིད་དང་འཇིག་རྟེན་འདས། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་འདྲ་གི་ཡོན་ཏན་གསུམ་དེ་མེད་དུ་མི་རུང་བ་ཡིན་ཟེར། དེ་གསུམ་དེ་ཚང་དགོས་ཀྱི་ཡོད་གསུངས་འདུག་བ། དེ་གསུམ་དེ་ཚང་དགོས་ཀྱི་ཡོད་ན་དེ་ནས་སྙིང་རྗེ་དེ་ད་ངེས་པར་དུ་དགོས་ཀྱི་ཡོད་རེད། འོ་དེ་རེད། འོ་དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་དེ་གསུངས་པ་རེད། དེ་ཡིན་དུས་བྱམས་དང་སྙིང་རྗེ་ཀྱང་སྙིང་རྗེའི་རྩ་བ་ལས་བྱུང་བ་རེད། དེ་ལྟར་བྱམས་པས་སེམས་ཅན་རྣམས་བདེ་བ་ཐོབ་པར་འདོད་ཅིང་སྙིང་རྗེས་སྡུག་བསྔལ་དང་བྲལ་བར་འདོད་ཙ་ན། རང་གཅིག་པུ་ཞི་བདེ་ཐོབ་པ་ལ་མི་སྤྲོ་སྟེ་ཟེར། ད་ང་གཅིག་པུ་ད་སྡུག་བསྔལ་བྲལ་དགོས་ཀྱི་འདུག་རང་གཅིག་པུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་འདུག་རང་གཅིག་པུ་སྡུག་བསྔལ་དང་བྲལ་དགོས་ཀྱི་འདུག་བསམ་པའི་གི་རང་ལ་གཅེས་པར་འཛིན་པའི་གི་བློ་དེ་ཤུགས་ཀྱིས་འདོར་ཡོང་བ་རེད། ད་དེ་འདོར་ཡོང་དུས་ག་རེ། གཞན་ལ་གཅེས་པར་འཛིན་པ་རེད་འདུག་བ། ཅིག་ཟ་རྒྱུ་ཅིག་ཡོད་ན་ཡང་གཞན་ལ་དེ་འདྲ་ཅིག་ཐོབ་ན་ཅི་མ་རུང་བསམ། ཨ་ནི་ཅིག་གཞན་གྱི་སྡུག་བསྔལ་ཅིག་བྱུང་བ་ཡིན་ན་ཡང་རང་ལ་དེ་འདྲ་པོ་ཅིག་ད་སྡུག་བསྔལ་དེ་ང་རང་ལ་ཐོབ་ན་ཅི་མ་རུང་བསམ་པའི་གི་ད་ང་ཚོ་བློ་སྦྱོང་གི་ཉམས་ལེན་དེ་ཡང་དང་པོ་སྔོན་འགྲོ་དག་ལ་ལ་ཆོས་རྣམས་རྨི་ལམ་ལྟ་བུ་ཟེར། མ་སྐྱེས་རིག་པའི་གཤིས་ལ་གཅེས་ཟེར། དེ་འདྲ་མ་བྱས་ནས་ཆ་ཚང་དེ་ད་བློ་སྦྱོང་གི་ཉམས་ལེན་དེ་ཚོ་ཚང་མ་དེ་གཙོ་བོ་དེ་སྙིང་རྗེ་གི་ཉམས་ལེན་ཐོག་ལ་ཡོང་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད། བློ་སྦྱོང་ཟེར་བའི་སྐབས་སུ་ལ་ཡང་རང་གི་ད་ནི་ཅིག་བདེ་བ་དང་དེ་ཡི་རྒྱུ་དགེ་བ་དང་བཅས་པ་ཐམས་ཅད་ལ་སེམས་ཅན་གཞན་ལ་ཕར་སྦྱིན། ཨ་ནི་གཞན་གྱི་སྡུག་བསྔལ་དང་སྡུག་བསྔལ་དེ་ཡི་རྒྱུ་སྡིག་པ་དེ་ཐམས་ཅད་ཡང་ཨ་ནི་ཅིག་རང་གི་སྟེང་དུ་ཚུར་ལེན་ཡག་གི་དེ་འདྲ་གི་ད་བློ་སྦྱོང་ཡག་གི་དེ་ནི་ཅིག་བཀའ་གདམས་པའི་གི་ད་བློ་སྦྱོང་གི་ཉམས་ལེན་དེ་ཚོ་ཡང་གཙོ་བོ་དེ་སྙིང་རྗེ་ལ་བརྟེན་ནས་ཡོང་དགོས་པ་རེད། དེ་རེད་འདུག་ཨ། དེའི་རྒྱུ་མཚན་དེ་ཡང་ད་ལྟ་འདི་སྐབས་ལ་གསུངས་པ་ནང་བཞིན་གྱི། དེ་ནི་བྱམས་སྙིང་རྗེ་དེ་ད་སྙིང་རྗེ་དེ་རྒྱུད་ལ་སྐྱེས་ཡོང་དུས་ཙམ་པ་ལ་རང་གཅིག་པུ་ཞི་བདེ་ཐོབ་པ་ལ་མི་སྤྲོ་བ། སེམས་ཅན་གཞན་གྱི་སྡུག་བསྔལ་དེ་དང་དུ་ལེན་འདོད། སེམས་ཅན་གཞན་གྱི་སྡུག་བསྔལ་དེ་རང་ལ་བྱུང་ན་ཅི་མ་རུང་བསམ་པའི། དཔེར་ན་ལྟོགས་པ་ལ་ཡང་ཟས་ལ་བསམ་བློ་བཏང་། ཁ་སྐོམ་པ་ཐམས་ཅད་ཀྱིས་ཆུ་མ་གཏོགས་བསམ་བློ་བཏང་ཡ་ཡོད་མ་རེད་བ། དེ་དང་འདྲ་བ་ཨ་ནི་གཞན་གྱི་སྡུག་བསྔལ་མཐོང་ཡོང་དུས་ཨ་ནི་གཞན་གྱི་སྡུག་བསྔལ་དེ་རང་གིས་དངོས་སུ་ལེན་ཡ་ལ་སྤྲོ་བ་ཡོང་གི་ཡོད་རེད། སྤྲོ་བ་ཡོད་པ་ཙམ་མ་ཡིན་པར་སྤྲོ་བ་དངོས་སུ་ཡོང་ཐུབ་ཀྱི་ཡོད་པ་རེད་ད། བླ་མ་དྷརྨ་རཀྵི་ཏ་ཆོས་གསུངས་ནས་བཞུགས་བསྡད་པའི་སྐབས་སུ་ལ་ཡ་མི་གཞན་གཅིག་གིས་ཕྱི་ལོགས་ནས་ཡ་དེ་ནི་ཁྱི་ལ་རྡོ་གཞུས་ཡོང་དུས་ཙམ་པ་ལ་དེ་ནི་ཁྱི་ལ་གང་ཡང་མ་བྱུང་ནས་བླ་མ་ཁྲི་ཐོག་ཏུ་མར་ལྷུང་བ་རེད་བ། འོ་དེ་འདྲ་བོ་དེ་གང་འདྲ་ད་བློ་སྦྱོང་གི་ཉམས་ལེན་དུས་རྟག་ཏུ་ཉམས་ལེན་གནང་གི་ཡོད་པ་ཡིན་དུས་ཨ་ནི་གཞན་གྱི་སྡུག་བསྔལ་རང་དངོས་སུ་ཡ་དེ་ནི་ལེན་ནས་ད་དེ་འདྲ་གནང་གི་ཡོད་པ་རེད། བླ་མ་དྷརྨ་རཀྵི་ཏ་རེད་འདུག་བ། རྣམ་ཐར་ནང་འདུག་བ། དེ་འདྲ་ཡིན་དུས་ད་སྙིང་རྗེ་སྡུག་བསྔལ་དང་བྲལ། གཞན་གྱི་སྡུག་བསྔལ་དང་བྲལ་ཟེར་ན་ཁྱོད་སྡུག་བསྔལ་དང་བྲལ་འགྲོ་བ་ཤོག་ཁྱོད་སྙིང་རྗེ་ཟེར་བ་ཙམ་ཞིག་གིས་ཕན་གྱི་མི་འདུག་བ། ད་སྙིང་རྗེ་དེ་དངོས་གནས་དྲང་གནས་ཀྱི་བཅོས་མ་མ་ཡིན་པའི་བློ་ལ་རྒྱུད་ལ་ཡ་ད་དེ་འདྲ་ཅིག་སྐྱེ་དགོས་ཀྱི་ཡོད་པ་ཡིན་དུས་སྐྱེས་ཀྱང་སྐྱེ་གི་རེད་ལ། སྐྱེ་ཡང་སྐྱེ་གི་རེད་ལ། སྐྱེ་བ་ཙམ་མ་ཡིན་པར་དངོས་སུ་ཉམས་སུ་མྱོང་ཡང་མྱོང་གི་ཡོད་པ་རེད། དེ་འདྲ་དེ་ད་ཐུན་མོང་མ་ཡིན་པའི་ཡོན་ཏན་གྱི་ཁྱད་པར་རེད་བ། འོ་དེ་རེད། སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པར་དཀའ་བས་ཞི་བ་ལ་ཆགས་པའི་གཉེན་པོར་འགྱུར་བ་ཡིན་ནོ། དེ་ལྟར་ན་བྱམས་སྙིང་རྗེ་རྒྱུད་ལ་སྐྱེས་པས་རང་ལས་གཞན་གཅེས་པར་འཛིན་ན་ཇི་སྐད་དུ། རང་རྒྱུད་གཏོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཁུར་ནུས་ཏེ། སྐྱེས་བུ་དེ་ནི་མཆོག་ཡིན་ནོ། ད་སྐྱེས་བུ་མཆོག་གི་བློ་ཟེར་ཡ་དེ། ཨ་ནི་གཞན་གྱི་སྡུག་བསྔལ་རང་ལ་དངོས་སུ་ལེན་ནས་ཨ་ནི་གཞན་གྱི་སྡུག་བསྔལ་ཟད་པར་བྱེད་པ་དེ་ད་སྐྱེས་བུ་མཆོག་གི་བློ་ཡིན་གསུངས་པ་རེད། ཞེས་གསུངས་པ་ལྟར་སྐྱེས་བུ་མཆོག་གི་བློ་སྐྱེས་པ་ཡིན་ཏེ། དཔེར་ན་བྲམ་ཟེ་སྦྱིན་པ་ཆེན་པོ་ལྟ་བུའོ། དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལས་བྱམས་པ་དང་སྙིང་རྗེ་བསྟན་པའི་ལེའུ་སྟེ་བདུན་པའོ། དེ་ལྟར་ཆོས་བཤེས་གཉེན་བགྱིས་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་གྱི་རྒྱན་དུ་ལྷན་ཅིག་ཏུ་གསུངས་པར་ཞུ།